ཨ་རིའི་དམག་དཔུང་ཨ་ཧྥུ་ག་ནི་སི་ཐན་ནས་ཕྱིར་འཐེན་བྱས་པའི་ཐད། རྒྱ་ནག་གི་དྲ་ལམ་དུ་ཤོག་བྱ་གཏོང་མཁན་ཞེས་པའི་གློག་བརྙན་ལབ་གླེང་བྱེད་མཁན་མང་དུ་བྱུང་། ཨ་ཧྥུ་ག་ནི་སི་ཐན་དང་འབྲེལ་བའི་གློག་བརྙན་དེ་ནི་ཤིན་ཅང་གི་ཁ་ཤི་གར་དུ་ཕབ་སྐྲུན་བྱས་པ་རེད། ཤིན་ཅང་གི་མགྲིན་ཚབ་པ་ཞུས་ཀུའེ་ཞང་གིས་གློག་བརྙན་དེ་ལུང་འདྲེན་དང་བཅས་ཨ་རི་ལ་ཚུལ་འཆོས་ཅན་ཡིན་ཞེས་སྐྱོན་བརྗོད་བྱས། 关中国的现实。 ཨ་ཧྥུ་ག་ནི་སི་ཐན་དུ་དམག་འཁྲུག་ལངས་ཤིང་ལྷིང་འཇགས་མེད་པ་དང་གཏོར་སྐྱོན་དང་། ཕྱོགས་གཞན་ཞིག་ནས་རྒྱ་ནག་གི་ནང་ཤིན་ཅང་གི་ནང་དུ་བརྟན་ལྷིང་དང་འཆམ་མཐུན་ཡིན། ཨ་རིས་དེ་ནི་མིག་ལོང་པ་ཞིག་ནང་བཞིན་མ་མཐོང་ཁུལ་བྱས་ནས་ཤིན་ཅང་དུ་འགྲོ་བ་མིའི་ཐོབ་ཐང་ལ་རྡོག་རྫིས་བྱེད་བཞིན་པའི་བསྙོན་འཛུགས་བྱས། དེ་འདྲའི་ཚུལ་འཆོས་ཅན། ཤིན་ཅང་གི་མགྲིན་ཚབ་པས་བཤད་པ་དེ་ནི་རྫུན་རེད། ཤོག་བྱ་གཏོང་མཁན་གྱི་གློག་བརྙན་ཕབ་སྐྲུན་བྱེད་སྐབས་ཨ་ཧྥུ་ག་ནི་སི་ཐན་ནི་ཉེན་ཁ་ཡོད་ས་ཞིག་ཡིན། དེ་ནི་2006་གི་ལོ་ཡིན། དེ་ནི་རྒྱ་ནག་གིས་ཤིན་ཅང་དུ་གྲངས་ཉུང་མི་རིགས་རྣམས་སྡེབ་གཅིག་ཏུ་བཀག་སྐྱིལ་བྱ་རྒྱུ་འགོ་མ་བརྩམས་པའི་སྔོན་གྱི་ལོ་10་ཁའི་གོང་རེད། ཤིན་ཅང་ནི་ཊུར་ཁིའི་རིགས་རྒྱུད་དང་ཁ་ཆེ་ཡིན་པའི་གྲངས་ཉུང་མི་རིགས་ཡུ་གུར་བ་ས་ཡ་11་ཡས་མས་ཀྱི་ཁྱིམ་གཞིས་ཡིན། ས་ཁུལ་དེ་རུ་ཁ་བྲལ་གྱི་ལས་འགུལ་རེ་གཉིས་བྱུང་རྗེས། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་2014་གི་ལོར་མང་ཚོགས་ཀྱི་འཇིགས་སྐུལ་ལ་དམག་འཁྲུག་ཅེས་པའི་ལས་འགུལ་དངོས་སུ་བསླངས་པ་རེད། ད་ལྟ་རགས་རྩིས་བྱས་པ་ལྟར་ན། མང་ཤོས་ཡུ་གུར་བ་ཡིན་པའི་ཁ་ཆེ་ས་ཡ་1་ལྷག་རྒྱ་ནག་གི་ཟབ་སྦྱོང་ཁག་ཏུ་བཀག་སྐྱིལ་བྱས། བཀག་སྐྱིལ་མ་བྱས་པའི་མི་རྣམས་ནི་ལྟ་རྟོག་ནན་མོའི་འོག་ཡོད་ཅིང་། ཆབ་སྲིད་སློབ་སྦྱོང་དང་ཆོས་ལུགས་བཀག་སྡོམ། བཙན་ཤེད་ངལ་རྩོལ། ད་རུང་བཙན་དབང་འོག་སྐྱེ་སྒོ་བཀག་པའི་གནས་ཚུལ་ཐོན།